ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་20པ། རྩ་བའི་ཤོ་ལོ་ཀ་20པ། ཨོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་དེ་འདྲ་ཡིན། ཨ་ནི་ད་འདི་ལ་རྩ་ཚིག་ཡིན་ན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡི་བརྙས། ཚབས་ཆེའི་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་འདིས་ག་རེ་གསུང་གི་ཡོད་པ་རེད་ལབ་ན། ཨ་ནི་ང་ཚོ་ཆོས་སྒྲུབ་མཁན། འཇིག་རྟེན་གྱི་ཆོས་ཀྱི་རྒྱུ་ནོར་འཚོལ་སྒྲུབ་བྱེད་པ་དང་། གཉེན་དང་ཉེ་དུ་ལོངས་སྤྱོད་འཚོ་བ་ལ་སོགས་པའི་ཕྱོགས་ལ་མ་འབད་པར། ཨ་ནི་ཆོས་ཁོ་ན་སྒྲུབ་པ་དོན་དུ་གཉེར་བ་ཡིན་ན། ཨ་ནི་ལོངས་སྤྱོད་མང་པོ་འཛོམས་གི་མ་རེད། རྒྱུ་ནོར་ལོངས་སྤྱོད་མང་པོ་འཛོམས་གི་མ་རེད། ཨ་ནི་འཚོ་བའི་མཐུན་རྐྱེན་ཀྱང་ཡག་པོ་ཡོང་གི་མ་རེད། དེ་འདྲ་ཡིན་ཙང་། ཨ་ནི་འཚོ་བས་ཕོངས་པ། འཚོ་བ་ལབ་ན་འཇིག་རྟེན་འདི་ནས་ཨ་ནི་ང་ཚོ་ཟས་གོས་གནས་མལ། འོ་དེ་ཚོ་འཚོ་བའི་མཐུན་རྐྱེན་འཚོ་བ་ཟེར་གི། འཚོ་བས་ཕོངས་པ། ཨ་ནི་དེ་ཚོ་ཡག་པོ་མ་བྱུང་བ་བྱས། ཨ་ནི་ནད་ཀྱིས་བཏབ། ཨ་ནི་དེ་འདྲ་གི་ཨ་ནི་སྐབས་ཀྱི་སྡུག་རུས་དྲག་པོ་བྱས་དེ་འདྲ་བཟོ་བ་ཡིན་ན། ཨ་ནི་ནད་ན་ཚ་ཡང་རྣམ་པ་སྣ་ཚོགས་ན། དེ་ཙམ་མ་ཟད། ཨ་ནི་གདོན་གྱིས་བཏབ་པ། ད་ཅིག་ང་ཚོ་མི་མ་ཡིན་འབྱུང་པོ། དེ་འདྲའི་གི་འཚེ་བ་ལ་སོགས་པ་དེ་འདྲའི་ཡང་གཅིག་བྱས་ན་ཡོང་སྲིད་ཀྱི་རེད། ནད་ཀྱིས་བཏབ་པ་དེ་འདྲའི་གི་གནས་སྐབས་བྱུང་སྟེ། ཨ་ནི་མི་མང་པོ་གི་ཨ་ནི་མཐོང་ཡག་པོ་བཞག་གི་མ་རེད། རྒྱུ་ནོར་ལོངས་སྤྱོད་དང་རྒྱུ་དཔལ་འབྱོར་མཚན་སྙན་གྲགས་དེ་འདྲ་ཡག་པོ་ཡོད་དུས། ཨ་ནི་མི་དེ་ཚོ་ཨ་ནི་དཔེ་བརྩི་མཐོང་དང་། ཨ་ནི་གུས་བཀུར་དེ་འདྲ་བྱེད་ཀྱི་རེད། ཨ་ནི་རྒྱུ་ནོར་ལོངས་སྤྱོད་མེད་པ་མ་ཚད་གཟུགས་ལང་ཚོ་ཉམས། ནད་དང་ན་ཚ་དེ་འདྲ་བྱུང་དུས་མི་དེ་ཚོ་བརྩི་མཐོང་ཡག་པོ་མ་བཞག་པ་གི་གནས་སྐབས་དེ་འདྲའི་ཤར་དུས། ཨ་ནི་སོ་སོ་བློ་སྟོབས་ཞུམ་ནས། ཨ་ནི་རྒྱུ་ནོར་དཔལ་འབྱོར་འཚོལ་ཡ་དང་མཚན་སྙན་གྲགས་འཚོལ་བ་དེ་འདྲ་མི་བྱེད་པ་མ་ཟད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡིག་པ་མི་དགེ་བ་དང་སྡུག་བསྔལ། སྡིག་པའི་འབྲས་བུ་སྡུག་བསྔལ་ཚང་མ་དེ་རང་ཉིད་ལ་སྨིན་པ་ཤོག་ཟེར་ནས་གི། ཨ་ནི་ཨའོ་དེ་རྐྱེན་ངན་ལམ་ཁྱེར་དེ་རེད། རྐྱེན་ངན་ལམ་ཁྱེར་དངོས་གནས་དྲང་གནས་བསམ་བློ་བཏང་སྟངས་དེ་འདི་རེད་ད། རྐྱེན་ངན་ལམ་ཁྱེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་དང་བཅས་པ་ཨ་ནི་བདག་ལ་སྨིན་པ་ཤོག་ཟེར་བ་གི། ཞུམ་པ་མེད་པ། ཞུམ་པ་མེད་པ་ལབ་ན་ཕམ་ཡ་མེད་པ། སྙིང་སྟོབས་ཆེན་པོ། ཨའོ་དེ་འདྲའི་གི་ཞུམ་པ་མེད་པའི་སྒང་ནས་ཨ་ནི་བྱང་ཆུབ་སེམས་དཔའི་ལམ་ལ་སློབ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། ཨའོ་དེ་འདྲ་གསུངས་པ་རེད། ཨ་ནི་དེ་ལ་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཨའོ་དེ་འདྲ་ཅིག་གསུང་གི་ཡོད་པ་རེད། ཐུགས་རྗེ་ཆེ།